ད་གཞན་ལ་ཡ་ཅིག་ཆོས་བཤད་ནས་ཁྲིད་སྒང་བསྡད་པའི་སྐད་ཆ་གང་མ་རེད། ཁོས་སོ་སོ་ངོ་ཤེས་པ་ཚོ་ལ་ཡ་ཅིག་ཞར་དང་ཞོར་ལ་ཅིག་ད་མི་ནང་ཆོས་ལ་དོ་སྣང་ཡོད་མཁན་ཞིག་པ་ཡིན་ན་ནི་ཅིག་ནང་ཆོས་ཀྱི་གནད་འགག་རོ་བཤད། ནང་ཆོས་ལ་དད་པ་མེད་མཁན་ཞིག་པ་ཡིན་ན་ཡང་ད་སེམས་པ་བཟང་པོ་བྱེད་དགོས་ཡ། མི་ཚེ་སྐྱིད་པོ་ཡོང་ཡ་གི་རྩ་བ་ཐུག་ས་དེ་སེམས་པ་བཟང་པོ་བྱེད་དགོས་ཡ། དེ་འདྲའི་གི་ད་འགྲེལ་བཤད་རྒྱབ་བྱས། དེ་འདྲའི་གི་ཐོག་ནས་ག་ཚོད་ཐུབ་ཐུབ་གི་ད་གཞན་ཕན་སྒྲུབ་ཡ་ཅིག་ཨེ་ནི་སེམས་ཅན་གྱི་དོན་བྱ་བ་11ཟེར་ལབ་ནས་ད་དངོས་སུ་ང་རང་ཚོ་ལག་ལེན་བཀལ་དེ་དེ་རེད། ནད་པ་ལ་རོགས་བྱེད་ཡ། དབུལ་ཕོངས་ཉམ་ཐག་ལ་རོགས་བྱེད་ཡ། ནད་གཅོང་འགྲོ་མི་ཐུབ་མཁན་ལ་སྐྱོར་ནས་རོགས་བྱེད་ཡ། མི་དཔེ་སྡུག་བསྔལ་ཞེ་པོ་ཅིག་བྱུང་བསྡད་པ་ཚོ་ལ་སེམས་གསོ་བཏང་ནས་རོགས་བྱེད་ཡ། ད་བྱང་ཆུབ་སེམས་དཔའ་སེམས་ཅན་དོན་བྱ་བ་11ཟེར་ཡ་དེ་ཁ་ཡོད་ལག་ཡོད་རེད་འདུག་བ། དེ་དེ་ཞེ་པོ་ཅིག་འདུག་བ། འབུ་ཅིག་ཆུང་ཆུང་ཡིན་པ་ཡིན་ནའི་སྐམ་ལ་གནས་པའི་སྲོག་ཆགས་ཆུས་འཁྱེར་གྱི་འདུག་ན་ཆུ་ནས་ཡར་བཏོན། རེད་ད། ཨེ་ནི་གཤེར་ལ་གནས་པའི་སྲོག་ཆགས་ཅིག་སྐམ་ལ་ཡར་གྱར་བྱས་སྡུག་བསྔལ་འདུག་ན་དེ་རོགས་བྱས། འོ་ད་ག་ད་ཞར་དང་ཞོར་ལ་ཅིག་གཞན་ཕན་སྒྲུབ་ཡ་ཅིག་གི་ད་གོ་སྐབས་ནམ་བྱུང་ལ་དེ་འདྲའི་གི་རྐྱེན་ག་དུས་འཕྲད་པའི་ཁ་ཐུག་ལ་ཡིན་ནའི་ཡལ་བར་དོར་ནས་དེ་འདྲ་མི་བྱེད་པ་བྱས་རོགས་བྱས་སྙིང་རྗེ། ད་བ་དེ་བ་སྙིང་རྗེ་ད་དུ། སེམས་ཅན་འདྲ་མི་འདྲ་ཉམ་ཐག་ཞེ་པོ་འདུག་བ། ཨེ་ནི་ཁྱི་སྐྱོ་བོ་ཞེ་པོ་འདུག་བ། སྙིང་རྗེ་དེ་ཚོ་སྤྲད། ད་ཚང་མ་ལ་ང་ཚོ་གི་བྱེད་ཐུབ་ཡ་ཡོད་མ་རེད། ག་ཚོད་ཐུབ་ཐུབ་བྱས་པ་བྱས་ན་ཨེ་འདི་བ། བཤད་པ་དེ་ཚོ་སྤྲད་གི་ད་སེམས་ཅན། ཨེ་ནི་བྱ་དེ་གར་ཆོག་ད་སེམས་སྐྱོ་བོ་ཞེ་པོ་ཅིག་ཨེ་བྱེད་ཡ་ཚང་གི་མི་འདུག་བ། ཨེ་ནི་ཁོ་མང་དྲགས་ཨེ་ནི་བྱེད་ཡ་ཚང་གི་མི་འདུག་བ་ད། སྔོན་བོད་ལ་ཡོད་དུས་ད་སྲོག་བླུ་ཞེ་པོ་ཅིག་བཏང་བ་ཡིན་ཏེ། རེ་ཞིག་ར་ལུག་ཧ་ལམ་ཁྲི་བརྒལ་ཞིག་སྔ་ཕྱི་བསྡོམས་པའི་སྲོག་བླུ་བཏང་ཡོད་རེད། དེ་ང་ཚེ་རིང་པོ་ཡང་ཅིག་ལ་ཕལ་ཆེར་འདི་ཡིན་བསམ་དྲན་གྱི་འདུག་བཤས་ར་ལ་ཡང་སེམས་ཅན་འདུག་བསྡད་བཞིན་པ་ཞིག་མཐོང་ན། ད་འདི་བླུ་ཡག་གི་ནུས་པ་རུ་ཏོག་ཙམ་ང་ཡོད་རེད། ད་འདི་སྲོག་བླུ་མ་བཏང་ན་ཁྱོན་ནས་ཅིག་ཁྲིམས་འགལ་ཡིན་པའི་བཟོ་འདྲ་ཅིག་ཚོར་བ་བྱུང་བསྡད་ཀྱི་ཡོད་ཆུང་ཆུང་སྒང་ནས། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ག་ཚོད་ཐུབ་ཐུབ་ད་གཞན་ཕན་སྒྲུབ་ཡག་ད་ནི་སེམས་ཅན་གྱི་དོན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་དེ་ཟེར་གྱི་ཡོད་རེད།